ཕྱི་ལོ་2023་ལོ་ཡི་ཕྱི་ཟླ་11་པ་གི་ཚེས་30་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པ་བསླབ་པ་མཐར་སོན་གྱི་མཛད་སྒོ་དེ་ཚོགས་ཡོད་ཅིང་། སྐབས་དང་པོའི་འབུམ་རམས་པའི་གི་སློབ་ཐོན་པའི་གི་ཁོངས་སུ་ནང་པའི་གི་ལྟ་གྲུབ་དང་བོད་ཀྱི་སྐད་ཡིག་བོད་ཀྱི་རྩོམ་རིག་བོད་ཀྱི་ལོ་རྒྱུས་བཅས་རིག་ཚན་བཞི་ཡི་ཐོག་ལ་འབུམ་རམས་པའི་གི་ཉམས་ཞིབ་པ་སློབ་གཉེར་བ་བདུན་ལ་ཨ་ནི་སློབ་ཐོན་ཕྱག་འཁྱེར་དེ་བཞེས་ཡོད་པ་རེད། དེའི་ཁོངས་སུ་ས་རཱ་བོད་ཀྱི་མཐོ་རིམ་སློབ་ཁང་གི་ལོ་རྒྱུས་དགེ་རྒན་ཆེན་མོ་གཙང་ཕྲུག་སྟོབས་ལགས་དང་ཁོང་གི་ཉེ་རབས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་བྲིས་པའི་གི་འབུམ་རམས་པའི་གི་དཔྱད་རྩོམ་སྐོར་ལ་གླེང་མོལ་བྱེད་ཀྱི་ཡོད། གཙང་ཕྲུག་སྟོབས་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་རྡོ་རྗེ་ལགས། ཁྱེད་ལ་དང་པོ་ད་ཅིག་འབུམ་རམས་པ་གི་ད་ཕྱག་འཁྱེར་བཞེས་པ་དེའི་ཐོག་ལ་དཀའ་ལས་མང་པོ་བརྒྱབ་ཡོད་ཀྱི་རེད། ཨ་ནི་སྔོན་ལ་ཁྱེད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་། དེ་དང་མཉམ་དུ་ལ་ད་ཅིག་ང་ཚོའི་བརྒྱུད་ལམ་ཁག་དེ་འདྲ་ཅིག་ལྟ་ཡོང་དུས་ཁྱེད་རྣམ་པ་བདུན་འདུག་དེ་ཡིན་ནའི་བདུན་ཆ་དེ་དེ་རིང་འདི་ལ་གདན་ཞུ་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཏོག་ཙམ་ཅིག་བཀའ་མོལ་ཞུ་ཡ་དེ་ཚོ་ཚང་མ་གཏིང་ཟབ་པོ་འདྲ་བོ་ཅིག་ཡིན་དུས། དང་པོ་དེ་གཙང་ཕྲུག་སྟོབས་ལགས་ཁྱེད་ཀྱི་འབུམ་རམས་པའི་གི་ད་ཅིག་དཔྱད་རྩོམ་གྱི་བརྗོད་གཞི་དེ་ག་རེ་རེད། ཨ་ནི་འདི་བྲིས་ཡ་ལ་དུས་ཡུན་ག་ཚོད་འདྲ་བོ་ཅིག་འགོར་གནང་རེད་ལགས། ལགས་རྡོ་རྗེ་ལགས། ད་ངས་ཀྱི་འབུམ་རམས་པའི་སློབ་ཐོན་ཆེད་རྩོམ་གྱི་བརྗོད་གཞི་དེ་གཙོ་ཆེ་ཤོས་དེ་ཉེ་རབས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་གནད་དོན་ཅིག་རེད། ངས་ཀྱི་བརྗོད་གཞི་དེ་གི་ཁ་བྱང་ཐོག་ལ་ར་སྟག་དོན་རྐྱེན་དང་། མི་ལོ་17་རིང་གི་བོད་ཀྱི་ཆབ་སྲིད་འཐུས་ཤོར་ཟེར་མཁན་ཅིག་ཡོད་རེད། ད་མི་ལོ་17་རིང་དེ་སྤྱི་ལོ་1934་ནས་སྤྱི་ལོ་1951་བར་དེ་དཔེ་བཤད་ན་རྒྱལ་བ་སྐུ་ཕྲེང་13་པ་མྱ་ངན་ལས་འདས་རྗེས་14་པའི་གི་ལུགས་གཉིས་ཆབ་སྲིད་ཐུགས་འགན་མ་བཞེས་བར་གྱི་དུས་རིམ་འདིའི་ནང་གི་ད་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དེའི་སྐོར་ལ་ངས་ཀྱི་ཉམས་ཞིབ་ཀྱི་བརྗོད་གཞི་ལ་བདམས་ཡོད་ལགས། ལགས། ལགས་སོ། ད་ད་ལྟ་དེའི་ཐོག་ལ་ཅིག་གནད་དོན་འགའ་ཤས་ཅིག་ངེད་ཀྱི་དཀར་ཆག་ཅིག་ལྟ་ཡ་བྱུང་། འདི་ནང་ལོགས་གནད་དོན་འགའ་ཤས་ཅིག་ཐོག་ལ་མར་ཅིག་གླེང་གི་ཡིན། དང་པོ་དེ་ད་འབུམ་རམས་པ་ཅིག་ཟེར་ཡོང་དུས་ད་ལི་བཙན་བྱོལ་ནང་ལོགས་ལ་ཅིག་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཐེངས་དང་པོ་རེད་དེ་ཤོད་རེད། གཏམ་བཟང་ཅིག་རེད་དེ་ཤོད་རེད། མང་པོ་ཅིག་ལ་ཅིག་ནུབ་ཕྱོགས་དང་གང་ཅི་ག་ས་ག་ལ་ཡང་ཅིག་འབུམ་རམས་པ་གི་སློབ་ཐོན་བྱེད་ཡ་ལ་ཡང་ཅིག་ལས་སླ་པོ་ཅིག་ཡོད་མ་རེད། དེ་ལ་ཅིག་ཚད་གཞི་མཐོ་པོ་ཅིག་དང་དེ་གི་ཡང་ཅིག་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ཅིག་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཐོག་ནས་ཀྱི་ཚད་ལྡན་གྱི་ཐོག་ནས་འགྲོ་ཐུབ་པ་བྱུང་ཡོད་རེད་པས། ཁྱེད་རྣམ་པ་ཚོ་ལ་ད་འབུམ་རམས་པ་ཅིག་ཕྱག་འཁྱེར་བཞེས་མཁན་མི་སྣ་བདུན་བྱུང་ཡོད་རེད། དེ་གི་ཅིག་བརྒྱུད་རིམ་ཆ་ཚང་ཅིག་ནུབ་ཕྱོགས་དང་ཅིག་རྒྱ་གར་གྱི་འགྲོ་ལུགས་འགྲོ་སྟངས་ཚད་དང་ལྡན་པའི་ཐོག་ནས་འགྲོ་ཐུབ་ཡོད་རེད་པ་ཏག་ཏག་ལགས། རྡོ་རྗེ་ལགས། ད་དེ་ཆ་ཚང་ལ་ཅིག་འགྲོ་ཐུབ་ཡོད་རེད། ད་དེ་འགྲོ་ཐུབ་ཡ་ལ་ང་ཚོས་དཀའ་ལས་ཡང་མང་པོ་ཞིག་བསྐྱོན་གནང་ཡོད་རེད། ད་འབྲེལ་ཡོད་རེད། ཨ་ནི་ང་རང་ཚོ་གི་ཅིག་སློབ་གཉེར་བ་དང་སྨྱུག་གུ་ལུ་སྲིང་ཅིག་དཔེ་ཆ་བཞག་ན་ང་ཡིན་པ་ན་ད་ལས་རིམ་འདིའི་ཐོག་ལ་ཐོག་མར་གྱི་འཛུལ་ཞུགས་བྱེད་མཁན་གྱི་སྔ་མའི་གི་ཅིག་གྲས་རེད། ད་དེ་ཁོ་མཐོ་སློབ་ཀྱི་ལས་རིམ་དང་པོ་ཡིན་པ་སོང་ཙང་ཨ་ནི་གཞན་དབང་སྟབས་བསྟུན་དེ་འདྲ་མང་པོ་བྱེད་དགོས་དུས་སྐབས་སུ་ཁོ་ལ་ག་རེ་ཟེར་ན་ཅིག་ཡ་མང་པོ་ཅིག་འབྲེལ་བ་གནང་དགོས་ཀྱི་འདུག་བ། འོ་དེ་འདྲས་བྱེད་དགོས་དུས་སྐབས་སུ་གང་ཅི་ད་ལོ་དཔེ་བྱས་ན་ང་ཆ་བཞག་པ་ཡིན་ན་ཐོག་མའི་ཆ་ལ་བྱས་པ་ན་ད་2017 18་དེ་འདྲས་ཅིག་ནས་འཛུགས་ཡས་ཀྱི་དམིགས་ཡུལ་བཅངས་ཏེ་ད་ལས་རིམ་ལ་བང་བསྒྲིགས་རེད། ད་དངོས་གཞི་དེ་2019་ནས་བྱས་རྗེས་འགོ་བཙུགས་རེད། དེ་ནས་བྱས་རྗེས་ད་ད་ལྟ་བར་དུ་ཧ་ལམ་ལོ་4་གཡས་གཡོན་ཅིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་འདིའི་གི་བརྒྱུད་རིམ་འདིའི་ནང་ལ་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་ཅིག་ག་རེ་ཟེར་ན་ད་འབུམ་རམས་པའི་སློབ་གཉེར་ལེན་ཡས་ཀྱི་སྒྲིག་གཞི་དང་ཆ་ཚང་ཅིག་མཐུན་པ་བྱས་རྗེས་འགྲོ་ཡོད་རེད། དཔེ་བཤད་ན་ཐོག་མ་དེ་ལ་ག་རེ་ཟེར་ན་ཡ་ཡིག་ཚད་བཏང་ཡས་རེད། དེ་ག་ནང་བཞིན་གྱི་ག་རེ་ཟེར་ན་ཚུད་རྒྱུགས་བཏང་ཡས་རེད། གནས་ཚད་ཡིག་ཚད་དང་ཚུད་རྒྱུགས་གཉིས་ཆ་བཏང་དགོས་རེད། དེ་ག་ནང་བཞིན་གྱི་ཀོར་སི་ཝོག་ཞུ་མཁན་ཅིག་ད་ང་ཚོའི་ཉམས་ཞིབ་ཐབས་ལམ་དང་འབྲེལ་བའི་གི་ལོ་དྲུག་གི་ཟབ་སྦྱོང་རེད། དེ་ཚོ་ཆ་ཚང་ཅིག་འགྲོ་རྗེས་ཟླ་བ་ཟླ་དྲུག་གི་ལས་བསྡོམས་དེ་འདྲ་སྤྲད་རྗེས་ཁ་སང་སྦེང་ལོར་ཡུ་ནི་ཝར་སི་ཊི་གི་ད་རིགས་སྒྲུང་ཡིག་ཚད་ཉམས་ཞིབ་བྱེད་མཁན་ཟེར་ན་ད་ང་རང་ཚོ་ནམ་རྒྱུན་དབྱིན་ཇིའི་སྐད་ལ་རེ་ཇི་སི་ཊར་ཞུ་དགོས་ར། ཁོང་རང་གིས་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན་ཨ་ནི་སྦེང་ལོར་ཡུ་ནི་ཝར་སི་ཊི་གི་སྒྲིག་གཞི་འགྲོ་སྟངས་ཆ་ཚང་དང་གཅིག་ཡང་མ་འགལ་བའི་ཐོག་ནས་ཨ་ནི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པའི་སློབ་གཉེར་དེ་ཨ་ནི་ག་རེ་ཟེར་ན་འདུག་སེ་ལེགས་གྲུབ་བྱུང་རེད། ཨ་ནི་རིང་མིན་ད་ག་རེ་ཟེར་ད་སློབ་སྟོན་མཛད་སྒོ་ཆེན་མོ་ཞིག་ཚོགས་ཀྱི་འདུག་བ། གཙུག་ལག་སློབ་གཉེར་ཁང་ཁོ་རང་འོ་དེའི་གི་ད་སློབ་སྟོན་མཛད་སྒོ་59་པའི་ཐོག་ལ་ཨ་ནི་ལག་འཁྱེར་མར་སྤྲད་ཀྱི་ཡིན་ཟེར་ཡོངས་གྲགས་ཀྱི་ཁོ་རང་གི་ཁྱབ་བསྒྲགས་ཅིག་གནང་ས་ལགས་མ་ལགས། ལགས་སོ། ད་ཁོང་ཅིག་སྦེང་ལོར་གཙུག་ལག་སློབ་གྲྭ་ཆེན་མོ་གི་ཅིག་སྐུ་ཚབ་ཅིག་ཕེབས་བསྡད་ཤག་ད་ཅིག་ཁྱེད་རྣམ་པ་ཚོ་ལ་འབུམ་རམས་པ་སྤྲད་མཁན་དེ་ཏཱ་ལའི་བླ་མ་མཐོ་སློབ་ཀྱི་བརྒྱུད་བྱས་ནས་སྤྲད་མཁན་གཙོ་བོ་དེ་ད་སྦེང་ལོར་གཙུག་ལག་སློབ་གྲྭ་ཆེན་མོ་ཆགས་བསྡད་ཡོད་ར། སློབ་གྲྭ་ཆེན་མོ་ཅིག་གིས་སྤྲད་དགོས་ཀྱི་ཡོད་ར་བ་ལ། ཨ་ནི་དེ་བྱས་ཡོང་དུས་ཁོང་རང་ཕེབས་ནས་དེ་གི་ཁྱེད་རྣམ་པ་ཚོ་བཀའ་མོལ་གནང་དུས་ཅིག་ཡང་ཅིག་ད་ལྟ་ཅིག་དཔྱད་རྩོམ་དེ་ལ་དམ་བཅའ་དང་ཅིག་ཁྱེད་རང་ཚོ་ཅིག་བཞག་དུས་སྐབས་སུ་ཁོང་རྣམ་པ་ཚོ་གིས་ཁྱེད་རྣམ་པ་ཚོ་ག་རེ་གསུང་གི་ཡོད་མེད་ཅིག་ཡང་མཁྱེན་རྟོགས་ཡོང་གི་ཡོད་རེད་པས། རེད་ད། རྡོ་རྗེ་ལགས་དེའི་ཐོག་ལ་གནས་ཚུལ་ལུགས་འདི་འདྲས་རེད། ཁ་སང་གི་མཛད་སྒོའི་སྐུ་མགྲོན་གཙོ་བོ་དེ་ང་ཚོའི་གི་ཡུ་ནི་ཝར་སི་ཊི་ལ་ག་རེ་ཟེར་ན་ད། ཝའི་སི་ཅན་སི་ལར་དང་ཨ་ནི་རེ་ཇི་སི་ཊར་ཟེར་ད་མཐོ་ཤོས་གཉིས་ཡོང་གི་འདུག་བ། བྱས་ཙང་འདིའི་ནང་ནས་ག་རེ་ཟེར་ན་ཡིག་ཚད་དང་འབྲེལ་ཡོད་དང་དེའི་ལག་འཁྱེར་དང་འབྲེལ་ཡོད་ཆ་ཚང་ལོ། རེ་ཇི་སི་ཊར་ཞུ་མཁན་དེ་གི་གནང་གི་འདུག་བ། བྱས་ཙང་ཁ་སང་སྐུ་མགྲོན་གཙོ་བོ་དེ་རེད། ད་དེ་མ་ཡིན་པའི་གི་རྒྱ་གར་གི་སྐུ་མགྲོན་གཅིག་ཡོད། ད་དེ་ག་རེ་ཟེར་ན་ཡུ་ནི་ཝར་སི་ཊི་ཁོ་རང་གི་ཨ་ནི་ཐད་བསྐོས་བྱས་རྒྱུ་དེ་ག་རེ་ཟེར་ན་ཡུ་ནི་ཝར་སི་ཊི་དེ་ཚོ་ལ་ཨ་ནི་ཡན་ལག་མང་པོ་ཞིག་ཡོང་གི་རེད་བ། འདིའི་ཐོག་ལ་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཀྱི་བོད་ཡིག་ཚན་པའི་གི་ཐོག་ལ་ཐད་བསྐོས་བྱས་རྒྱུ་གི་ཨ་ནི་ཌོག་ཊར་ཀ་རི་ཀ་ཞུ་མཁན་ཞིག་འདུག་ཁོ་རང་དེ་ག་རེ་ཟེར་ན་ད་ཅིག་ཏཱ་ལའི་བླ་མ་མཐོ་སློབ་དང་སྦེང་ལོར་ཡུ་ནི་ཝར་སི་ཊི་བར་ལ་འབྲེལ་མཐུད་བྱེད་མཁན་གྱི་སྐུ་ཚབ་བཟོ་འདྲ་རེད། བྱས་ཙང་ང་ཚོས་ཀྱི་ཡིག་ཚད་བཏང་དུས་སྐབས་སུ་ཡིན་ན་རེད། ཅིག་ཟླ་བ་6་གི་ལས་བསྡོམས་ཅིག་སྙན་སྒྲོན་ཞུ་དུས་སྐབས་སུ་ཡིན་ན་རེད། རྟག་པར་ཞིག་ཁོང་ཡོང་དགོས། ད་གང་ཅི་ཁོང་དང་མཉམ་པོ་འབྲེལ་མཐུད་རྟག་པར་བྱེད་དགོས་རེད། ཁ་སང་གཙོ་བོ་དེ་སྐོར་ཁྱོན་ཡོངས་ཀྱི་ག་རེ་ཟེར་ན་ད་སྦེང་ལོར་ཡུ་ནི་ཝར་སི་ཊི་ལ་ཡན་ལག་མང་པོ་ཞིག་ཡོད་པའི་སྐོར་དུ་བཤད་ཀྱི་འདུག་བ། 100་ལྷག་ཙམ་དེ་འདྲ་ཡོད་ས་རེད། བྱས་ཙང་ཁྱོན་ཡོངས་ཀྱི་དེ་རེད་བ། ད་ང་རང་ཚོ་ལ་ཏཱ་ལའི་བླ་མ་མཐོ་སློབ་དང་འབྲེལ་བ་ཡོད་སྐྱོ་དེ། རྒྱ་གར་གྱི་ཁ་སང་སྐུ་ཚབ་ད་སྐུ་ཚབ་ཟེར་དགོས་རེད། ང་ཚོའི་གི་དམིགས་བསལ་སྐུ་མགྲོན་གཞན་དེ་རེད། བྱས་ཙང་ཁོ་རང་དང་མཉམ་པོ་རྟག་པར་ཞིག་ཧ་གོ་དགོས་རེད། ཨ་ནི་ཁོང་རང་གིས་ང་ཚོའི་དེ་ཚོ་ལ་བརྟག་དཔྱད་བྱེད་ཡས་དང་མཐོ་སློབ་ལ་ལམ་སྟོན་བྱེད་ཡས་དང་ཨ་ནི་ང་ཚོའི་བརྗོད་གཞི་དེ་ཚོ་ལ་ཅིག་གསན་འཇོག་གནང་ཡས་དང་ཨ་ནི་ང་ཚོའི་དེ་ཚོ་དབྱིན་ཇི་ལ་ཕར་བསྒྱུར་དགོས་རེད། ཨབ་སི་ཊ੍ རེག་དབྱིན་ཇི་ལ་བསྒྱུར་དགོས་རེད། ཀོན་ཀུ་ལུ་ཤན་དབྱིན་ཇི་ལ་བསྒྱུར་དགོས་རེད། དཀར་ཆག་དབྱིན་ཇི་ལ་བསྒྱུར་དགོས་རེད། དེ་ཚང་མ་ལ་ཨ་ནི་ཁོ་རང་གིས་ཞིབ་འཇུག་བྱས་རྗེས་བསྟན་གནང་རྗེས་ད་གཙོ་ཆེ་ཤོས་ཁོ་རང་བརྒྱུད་བྱས་འགྲོ་དགོས་ཀྱི་རེད་ལགས་ལགས། ལགས་སོ་ལགས་སོ། ད་ནུབ་ཕྱོགས་ལ་ཡིན་པ་ཡིན་ན་འབུམ་རམས་པའི་ཅིག་ཐོན་ཡོང་སྐབས་སུ་དང་པོ་ཡར་ཅིག་བང་རིམ་ཅིག་ནས་འགྲོ་དགོས་ཀྱི་ཡོད་རེད། ཅིག་ག་རེ་ཟེར་དགོས་རེད། བེ་ཆི་ལར་སི་དང་མ་སི་ཊར་དང་ཨ་ནི་ཡི་གེ་ཡར་འབུམ་རམས་པ་འགྲོ་དགོས་ཡ་དང་ཨ་ནི་འབུམ་རམས་པ་ནང་ལོགས་ལ་ཅིག་སློབ་སྦྱོང་གནང་བའི་སྐབས་སུ་ཁྱེད་ཀྱིས་གསུངས་སོང་བ་ད་གིན་ཀོར་སི་ཝརཀ་ལ་དེའི་ལོ་4་ལྷག་ཙམ་ཅིག་འགོར་བ་དང་ཨ་ནི་དེ་ནས་ནི་ད་ལྟ་ཅིག་ཉམས་ཞིབ་ཀྱི་ཐོག་ལ་དཔྱད་རྩོམ་འདི་གི་རང་ཆེད་དུ་ལོ་2་ཙམ་ཅིག་འགོར་ཡ་གི་དེ་འདྲ་ཡོང་གི་འདུག་ད་དེ་ཡང་ཅིག་ཁྱད་པར་ཏོག་ཙམ་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཅིག་ཉམས་ཞིབ་པའི་གི་སློབ་སྟོན་ཅིག་དགོས་ཀྱི་འདུག་ཨ་ནི་དེ་ཚོ་ཚང་མ་ཁྱེད་རྣམ་པ་ཚོ་ལ་ཡོད་བསྡད་པ་རེད་འདུག་བ་ལགས། ལགས་རེད། ད་ཅིག་ང་ཚོས་ཀྱི་ད་ཅིག་ད་ལན་དེ་བོད་ཡིག་ཡིན་པ་སོང་ཙང་ཨ་ནི་ང་ཚོས་ཀྱི་ད་ལན་སྐབས་དང་པོའི་འབུམ་རམས་པའི་གི་རྒྱབ་ལྗོངས་དང་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་རེད། ཁ་ཤས་ནི་ང་ཚོས་ཀྱི་ནང་དོན་རིག་པའི་ཐོག་ནས་གདན་ས་ཁག་ལ་ཅིག་སློབ་གཉེར་ཆེན་པོ་གནང་རྒྱུ་དེ་ཡོད་རེད། ང་ཚོ་ལྟ་བུ་བྱས་པ་ན་ད་སློབ་གྲྭ་རྐྱང་འགྲིམས་རྗེས་ད་ང་ལྟ་བུ་ཆ་བཞག་པ་ན་ཆ་ཚང་ལོ་ཅིག་ལག་འཁྱེར་རིམ་པ་བྱས་རྗེས་ད་བོད་ནང་ནས་བྱས་རྗེས་རྒྱ་གར་ནང་བྱས་རྗེས་ད་ལག་འཁྱེར་ཅིག་ཧ་ལམ་ཙ་ན་ངའི་གྲོགས་པོ་ཚོ་ལབ་ཀྱི་རེད། ཁྱོད་ལས་ལག་འཁྱེར་མང་ང་ཡོད་ཀྱི་མ་རེད་ཟེར་ཆོག་རེད། བྱས་ཙང་ད་རིམ་པས་ཀྱི་ས་ར་ལ་བྱས་པ་ན་ད་ང་མ་སི་ཊར་ཐོན་ཚར་རེད། བྱས་ཙང་འདི་ནས་བྱས་རྗེས་ད་མ་སི་ཊར་ཐོན་པ་ཡིན་ན་ཨ་ནི་ཅིག་PhD་གི་ཨེབ་ལའི་བྱེད་ཡས་ཀྱི་ཆོག་མཆན་ཟེར་ན་འདྲ་ཁྲིམས་མཐུན་ལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲས་རེད། བྱས་ཙང་ང་ཚོས་ཀྱི་རྒན་ལགས་གཞན་པ་ཚོ་ལ་དེ་ག་ནང་བཞིན་གྱི་གདན་ས་ཁག་ནས་ལག་འཁྱེར་ཚད་མཐོ་བོ་དེ་འདྲ་དཔེ་བཞག་ན་དགེ་བཤེས་ལྷ་རམས་པའི་དེ་ཚོ་ཐོན་པ་ཡིན་ན་ཁོ་PhD་དང་ཚད་མཉམ་པ་ལོ་ཅིག་འདུག་བ། དེ་འདྲ་ཕར་ཁོ་ཚོ་ལ་བསྟན་ཡོང་དུས་སྐབས་སུ་ཁྱེད་རང་ཚོ་ཨ་ནི་PhD་ཐོན་འདུག་བ་ཟེར་དེ་འདྲ་ཁོ་ཚོས་ཀྱི་བཀའ་གནང་གི་འདུག་ཟེར་ངོ་མ། བྱས་ཙང་དེ་བྱེད་དུས་ང་ཚོས་ཀྱི་ད་དེ་ཡང་ལོགས་ཀ་ཅིག་རེད། ནང་ཆོས་དང་འབྲེལ་བའི་རེད། ང་ཚོ་ཡང་ཁོ་ཡང་PhD་འགྲེལ་པར་བྱེད་མཁན་དེ་འདྲ་ཡོད་རེད་བ། འགྲེལ་པར་བྱེད་མཁན་དེ་འདྲ་ཡིན་པ་སོང་ཙང་དེ་འདྲ་བྱེད་ཀྱི་ཡིན་གསུངས་གནང་རྗེས་ཨ་ནི་དེ་ག་ནང་བཞིན་གྱི་དགེ་བཤེས་ང་ཚོའི་གི་རིམ་པ་མང་པོ་རེད། དེ་ཚོ་ལ་ནི་ག་རེ་ཟེར་ན་equivalent་MPhil་ཟེར་མཁན་སོགས་དང་equivalent་master་ཟེར་མཁན་དང་དེ་འདྲས་ང་ཚོའི་གདན་ས་ནས་ཐོན་གནང་རྒྱུ་ཡིན་པ་ན་དེ་འདྲས་ཀྱི་ཅིག་equivalent་ཡོད་དུས་སྐབས་སུ་དེ་ཁོ་ཚོས་ཀྱི་ཞལ་བཞེས་གནང་གི་འདུག་བ། ལགས་སོ་ལགས་སོ། བྱས་ཙང་དེ་བྱེད་དུས་སྐབས་སུ་ལག་འཁྱེར་གྱི་ཐོག་ནས་ང་ཚོས་ཚད་ལྡན་ལ་འཇོག་རེད། ཨ་ནི་དེ་ག་ནང་བཞིན་ང་ཚོའི་གི་སློབ་སྟོན་པ་ལ་རིགས་གཉིས་ཡོད་རེད། གཅིག་ག་རེ་ཟེར་ན་སུ་པར་ཝའི་ཛར་ཞུ་མཁན་ཅིག་དང་གཅིག་ག་རེ་ཟེར་ན་ཀོ་ཨེ་ཌི་ཝའི་ཛར་ཞུ་མཁན་ཅིག་བྱས་ཙང་དེ་ང་ཚོས་ཀྱི་ཁྱོན་ཡོངས་ཀྱི་སུ་པར་ཝའི་ཛར་དེ་མཐོ་སློབ་རང་ལ་བསྡད་དགོས་ཀྱི་ཡོད་རེད། དེ་བསྡད་དགོས་དུས་སྐབས་སུ་སྔོན་མ་ང་ཚོས་ཀྱི་རྒན་བུ་མོ་ཚེ་རིང་ལགས་བི་ཚེ་རིང་ལགས་ཨ་ནི་སྦེང་ལོར་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ལ་ངོས་འཛིན་བྱས་རྗེས་ང་ཚོ་མི་ལྔ་ཅིག་ཉར་ཆོག་གི་ཡོད་རེད། ཨ་ནི་ང་ཚོས་ཀྱི་མི་བདུན་དེ་གི་སོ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 ་གི་ཆེད་ལས་མི་འདྲ་བ་སོང་ཙང་ཨ་ནི་ཅིག་དགེ་རྒན་མི་འདྲ་བ་དེ་འདྲ་ཡོད་རེད། ད་ངེས་པར་དུ་ག་རེ་དགོས་ཀྱི་རེད་ཟེར་ན་ཌོག་ཊར་དགོས་ཀྱི་རེད། ཨ་ནི་པྲོ་ཕེ་སར་ཡིན་པ་དགོས་ཀྱི་རེད། བྱས་ཙང་ད་དཔེ་བཤད་ན་ང་ལྟ་བུ་བཤད་ན་ཝཱ་ར་ཎ་སི་གི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་རིག་པའི་གི་སློབ་དཔོན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས་ང་ཚོའི་གི་ག་རེ་ཟེར་ན་ད་ཆེད་ལས་ཀྱི་ལམ་སྟོན་པ་དེ་ཆགས་བསྡད་ཡོད་རེད། ང་ཚོ་མི་གསུམ་ཅིག་གིས་དེ་ག་ནང་བཞིན་དགེ་བཤེས་རྒན་ལྷག་པ་ཚེ་རིང་ལགས་ཡོད་རེད། དེ་ག་ནང་བཞིན་རྒན་རབ་གླིང་ལགས་ཡོད་རེད། དེ་ག་ནང་བཞིན་གྱི་ཨོ་སི་ཀྲུ་ལི་ཡའི་གི་ཊེས་མན་ཡུ་ནི་ཝར་སི་ཊི་གི་རྒན་བསོད་ནམས་ཐག་གཅོད་ལགས། ད་ང་ཚོ་མི་བདུན་གྱི་སློབ་སྟོན་པ་ག་རེ་ཟེར་ན་དེ་ཆེད་ལས་དང་འབྲེལ་བའི་གི་སློབ་སྟོན་པ་དེ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་ལགས་ལགས། ལགས་སོ་ལགས་སོ། ད་ད་ལྟ་ཅིག་འབུམ་རམས་པའི་གི་ལག་ཁྱེར་དང་མཉམ་དུ་ལ་ཡང་ཅིག་སོ་སོ་གི་ཅིག་སློབ་སྦྱོང་དང་འབྲེལ་བའི་ཐོག་ལ་ཟེར་ན་རེད། ཨ་ནི་ལས་རིགས་ཀྱི་ཐོག་ལ་ཡང་གོ་གནས་འདྲ་པོ་མ་སོང་ན་འཕར་འགྲོ་གི་ཡོད་རེད། དཔེར་ན་ཅིག་ཨ་རི་དང་ག་ས་ག་ལ་ཡིན་པ་ཡིན་ན་ཅིག་སོ་སོ་གི་གླ་ཕོགས་ཡིན་ན་ཡང་འཕར་འགྲོ་ཡ་དེ་འདྲ་ཡོད་རེད། ད་ད་ལི་ཁྱེད་རྣམ་པ་ཚོ་འབུམ་རམས་པའི་ཐོན་པ་དང་ཕྱག་འཁྱེར་དེ་དང་མཉམ་དུ་ལ་ཅིག་རྒྱ་གར་གི་ནང་ལོགས་ལ་འབུམ་རམས་པ་ལ་ཅིག་ཐོབ་ཐང་དང་ཨ་ནི་ཅིག་དམིགས་བསལ་གྱི་ལྟ་རྟོག་ ཤོག་ཟེར་ན་རེད། ག་རེ་ཡོད་པ་ཡིན་ན་དེ་ཚོ་ཆ་ཚང་ཅིག་ཐོབ་ཀྱི་ཡོད་རེད་པས། ད་དེ་ཅིག་ང་ཚོའི་ལས་གནས་བྱེད་ས་སོ་སོའི་གི་མི་འདྲ་བ་ལ་འགྱུར་བ། དཔེ་བཤད་ན་ང་ཚོ་ཁྲིད་ན་རྒྱ་གར་གཞུང་གི་ཅིག་ལ་ག་རེ་ཟེར་ན་ལས་ཁུངས་ཟེར་ན་འདྲ། མཐོ་སློབ་འདི་འདྲ་ལ་ཅིག་བྱས་པ་ཡིན་ན་ནི་ཁོ་རྒྱ་གར་གཞུང་གི་ཁྲིམས་མཐུན་གྱི་གཞིས་ཆགས་ཡོང་གི་རེད་བ། ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་མཐོ་སློབ་ཁག་ལ་བྱས་པ་ན་ཁོ་གནས་སྟངས་འདྲ་མི་འདྲ་ལོ་ཞིག་ཡོང་གི་རེད་བ་ལས། ང་ཚོའི་གི་ཅིག་ག་ཟེར་ན་སྤྱི་བཏང་གི་མཐོ་སློབ་ཚང་མ་ལོ་ལ་ང་ཚོའི་གི་འབུམ་རམས་པའི་གི་ཅིག་ཐོག་ལ་དམིགས་བསལ་གྱི་དཔེ་བཤད་ན་ཏཱ་ལའི་བླ་མའི་མཐོ་སློབ་ཡིན་པ་ཡིན་ན་འབུམ་རམས་ཀྱི་ཐོག་ལ་དམིགས་བསལ་གྱི་ཅིག་མཚན་ཐོ་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་ས་རཱ་མཐོ་སློབ་བྱས་པ་ཞིག་ན་ད། དེ་འདྲ་ང་དང་རྒན་བསོད་ནམས་གཉིས་ཆར་ལོ་ཅིག་ཐོན་ཡོད་རེད། ང་ཚོར་ཆ་བཞག་པ་ན་ད་དེའི་གོང་ལ་བྱས་ནས་ད་དགེ་རྒན་ཆེན་མོ་གི་མཚན་གནས་ལོ་ཅིག་གནང་ཡོད་རེད། ཡིན་ན་དགེ་རྒན་ཆེན་མོའི་མཚན་གནས་དང་འབུམ་རམས་པའི་གི་ཌིག་རི་ད་ལོགས་ཀ་རེད་བ། བྱས་ཙང་དགེ་རྒན་ཆེན་མོའི་མཚན་གནས་ལ་གཞིགས་པའི་ཡང་ཁོ་རང་ཅིག་མཚན་ཐོ་ལོ་ཅིག་གནང་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་སོ་སོའི་གི་ང་རང་ཚོའི་བཙན་བྱོལ་བོད་པའི་གི་སློབ་གྲྭ་ཁག་གི་གནས་བབ་ལ་གཞིགས་བྱས་གནས་སྟངས་མི་འདྲ་བ་མི་འདྲ་བ་རེད་མ་གཏོགས། རྒྱ་གར་གཞུང་རང་ཡིན་པ་ན་ད་ཁོ་ཅིག་དེ་ག་རང་གི་ཐོབ་ཐང་ཅིག་ཌོག་ཊར་ཡིན་ན་ཁོ་རང་ཐོབ་ཐང་ཅིག་ཡོད་ག་རེ་ཡོད་པ་དེ་ཁྲིམས་མཐུན་གཞིས་ཆགས་ཀྱི་གླ་ཆ་ཡོང་གི་རེད་བ། ད་ང་ཚོས་དེ་ག་རེ་ཟེར་ན་ཁོ་གནས་ཡུལ་ལ་བསྟུན་གྱི་བསྟུན་གྱི་ལས་བྱེད་དགོས་ལ་ཞུ་དོ། ང་ཚོས་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་ཁག་གི་ག་རེ་ཟེར་ན་ད་གཞུང་འབྲེལ་མ་ཡིན་པའི་སློབ་གྲྭ་ཞུ་དགོས་རེད། དེ་ཚོའི་གྲས་ལའང་ལའང་། ལགས་སོ་ལགས་སོ། ད་ལྟ་ད་གལ་ཆེ་ཤོས་ཁྱེད་ཀྱིས་ཅིག་འབུམ་རམས་པའི་དཔྱད་རྩོམ་སྐོར་ལ་ཅིག་འགྲོ་ཐུབ་ན་བསམ་སོང་། ད་འདི་ནས་མ་དཀར་ཆག་ནང་ཅིག་ལྟ་ཡོང་དུས་ད་ཅིག་མང་པོ་བྱོས་རེད། ཁྱེད་ཀྱིས་གསུངས་པ་རེད། ད་ལྟ་དེ་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གི་འཐབ་རྩོད་འདི་གི་སྐོར་ལ་ད་ཁྱེད་ཀྱིས་ཤུགས་ཆེ་བ་ཅིག་བྲིས་གནང་ཡོད་ས་རེད། དེ་ནང་ལོགས་ལྷག་པར་དུ་ཁྱེད་ཀྱིས་ད་ལྟ་བོད་དེ་འཛམ་གླིང་རྒྱ་མཚོ་གི་ཚོགས་མི་ལ་ཨ་ནི་མ་ཚུད་པའི་གི་རྒྱུ་རྐྱེན་ཟེར་ཡ་གི་དེ་སྐོར་ལ་ཁྱེད་ཀྱིས་ཅིག་གསལ་ཁ་ཅིག་བཏོན་གནང་ཡོད་ས་རེད། དེ་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད་གི། བོད་དེ་ག་རེ་བྱས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཚུད་མ་ཐུབ་པའི་རྒྱུ་རྐྱེན་དེ་ཁྱེད་ཀྱི་ཉམས་ཞིབ་ལས་ག་རེ་འདྲ་པོ་བྱས་ནས་ཤེས་རྟོགས་བྱུང་ཡོད་ན། རེད། ད་བོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ཐིག་དེ་ལ་མ་ཚུད་ཡས་ཟེར་དེ། གཅིག་ནས་ང་རང་ཚོའི་གི་བོད་པ་རང་གི་ཕྱི་འབྲེལ་གྱི་སྲིད་བྱུས་ཞིག་ཡོད་རེད་བ། འདིའི་གི་གནད་དོན་དེའི་ཐོག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་བ། ག་ཟེར་ན་འཛམ་གླིང་རྒྱལ་ཚོགས་ལབ་མཁན་དེ་ཅིག་རྒྱལ་ཚོགས་འདི་གི་ཁྲིམས་དེ་འོག་ཏུ་མི་ཚང་མ་འདྲ་མཉམ་ཡིན་ཟེར་གི་ཅིག་ཁོ་རང་ཚོའི་གི་ཅིག་འགྲོ་མིའི་ཐོབ་ཐང་ཟེར་ན་འདྲ་དེ་འདྲས་ཅིག་ཡོད་དུས་སུ་འདི་ཚོས་གི་ང་རང་ཚོ་ད་བོད་ཀྱི་སྲོལ་རྒྱུན་གྱི་ལུགས་སྲོལ་ཟེར་ན་འདྲ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་རྒྱལ་སྤྱིའི་ཐ་སྙད་ལ་རྨོངས་བྱས་ཨ་ནི་ཅིག་ཚོགས་པ་འདི་ནང་ལ་འཛུལ་ཞུགས་བྱས་ལ་ང་ཚོས་གི་ཅིག་འཛེམ་བྱ་ཟེར་ན་འདྲ་ཅིག་ཡོང་ས་མ་རེད་དགོངས་ཡས་ཀྱི་གནད་དོན་འདི་འདྲས་ཀྱི་བསམ་བློའི་གི་ཐོག་ནས་འདི་འདྲས་ཀྱི་དགག་བྱ་མང་པོ་བྱས་ཤག་གཉིས་ནས་ང་ཚོས་ཀྱི་ཕྱི་འབྲེལ་གྱི་སྲིད་བྱུས་ཀྱི་གནས་སྟངས་དེ་དཔེ་དེ་ག་ཟེར་ན་ཅིག་ཐབས་སྐྱོ་བོ་ཟེར་ན་འདྲ། ཅིག་བུ་སུ་དོག་པོ་ཟེར་ན་འདྲ། ཧ་ལམ་སྲིད་བྱུས་འདི་འདྲས་ཅིག་རེད་ཟེར་ཅིག་མི་འདུག་ཨ། བྱས་ཙང་སྐབས་བསྟུན་སྟབས་བསྟུན་སྟབས་བསྟུན་སྟབས་བསྟུན་བྱེད་ཡས་ལོ་ཅིག་ད་གསུམ་ནས་ག་རེ་ཟེར་ན་དུས་སྐབས་དེའི་སྐབས་སུ་ང་ཚོ་ལ་དངོས་གནས་ཀྱི་ཅིག་རོགས་པ་བྱེད་མཁན། ལྷག་བསམ་རྣམ་དག་བྱེད་མཁན་ཅིག་དཔེ་དཀོན་པོ་རེད། ད་ནམ་རྒྱུན་ང་ཚོས་བཤད་བསྡད་ཀྱི་ཡོད་རེད། དབྱིན་ཇིས་རོགས་པ་བྱེད་ཀྱི་ཡོད་རེད། ཨ་མི་རི་ཀས་རོགས་པ་བྱེད་ཀྱི་ཡོད་རེད་ཟེར་ཏེ། དངོས་གནས་བྱས་ན་དབྱིན་ཇི་ཡང་རོགས་པ་ལྷག་བསམ་རྣམ་དག་གི་སེམས་གཏིང་ནས་བོད་རྒྱལ་ཚོགས་ལ་ཚུད་ཡ་དང་བོད་རང་བཙན་བྱེད་ཡ་དེ་ལ་དབྱིན་ཇི་གིས་རྩ་བ་ཉིད་ནས་རྒྱབ་སྐྱོར་ལ་བྱེད་ཀྱི་མི་འདུག་གཞུང་འབྲེལ་ངོས་ནས། དེ་ག་ནང་བཞིན་གྱི་ཨ་མི་རི་ཀ་དང་རྒྱ་ནག་དེ་དམར་ཤོག་ཆགས་ཆགས་རྒྱ་ནག་གོ་མིན་ཏང་ཡིན་པའི་སྐབས་སུ་བོད་ལ་འཛིན་པའི་སྲིད་བྱུས་དེ་རྦད་དེ་ལོགས་ཀ་རེད། རྒྱལ་ཚོགས་ལ་ཚུད་ཐབས་བྱེད་ཡས་ཀྱི་ཅིག་ག་ཟེར་ན་དེ་འདྲ་ཁོ་ཚོའི་གི་གཞུང་རང་གི་རྒྱབ་སྐྱོར་དེ་འདྲ་མི་འདུག་ཨ། ད་ཡིན་པ་ཡིན་ན་ལ་དབྱིན་ཇི་ཡིན་ན་རེད། ཨ་མི་རི་ཀ་ཡིན་ན་དེ་ཚོའི་གི་མི་སྒེར་པ་དེ་འདྲས་ཀྱི་ད་ག་རེ་ཟེར་ན་བོད་ལ་ཅིག་ཚུད་ཐབས་བྱེད་ཡས་ལ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་གནད་དོན་བྱུང་ཤག་ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་འཛམ་གླིང་རྒྱལ་ཚོགས་ལ་ཚུད་ཐབས་བྱེད་ཡས་དེ་ལ་ང་ཚོས་ཀྱི་ད་བོད་ཀྱི་ཏོག་ཙམ་གོ་རྟོགས་ཡོད་ཀྱོག་ཟེར་ན་འདྲ། བློ་མགོ་ཚོས་མཁན་དེ་ཚོས་ཀྱི་འབད་བརྩོན་ལུས་ཅིག་གནང་ཡོང་དུས་སྐབས་སུ་དེ་ལ་ལྷ་ས་ལ་ཡོད་ཀྱོག་གོ་མིན་ཏང་གི་ཅིག་དོན་གཅོད་ཟེར་མཁན་ཞིག་ཡོད་རེད། དེ་དང་ཨ་ནི་གོ་མིན་ཏང་གི་སོ་པ་དེ་འདྲས་མང་པོ་ཅིག་གིས་ད་བོད་རྒྱལ་ཚོགས་ལ་ཚུད་ཐབས་བྱས་དེའི་ཐོག་ལ་འགོག་རྐྱེན་སྤྲད་ཅིག་བོད་ཀྱི་ཨ་ནི་མཐོ་རིམ་བླ་དཔོན་མང་པོ་ཅིག་གོ་མིན་ཏང་ཁོ་རང་ཚོ་དང་ཉེ་བོ་བཟོས་རྗེས་ཨ་ནི་ད་དེ་ལན་རྒྱལ་ཚོགས་ལ་ཉེ་དེ་ལ་ཞུགས་པ་ཡིན་ན་དཀའ་ངལ་དེ་འདྲ་དེ་འདྲ་འཕྲད་ཀྱི་རེད། ཐོབ་ཐང་དེ་འདྲ་དེ་འདྲ་ཤོར་འགྲོ་གི་རེད་ཟེར་ཅིག་བྱས་རྗེས་ཨ་ནི་བོད་དེ་ག་རེ་ཟེར་ན་ང་ཚོས་ཅིག་བོད་ལྗོངས་ཚོགས་འདུ་ཆེན་མོར་ཞུ་མཁན་ཞིག་ཡོད་རེད། འདིའི་ནང་དང་དེ་ག་ནང་བཞིན་གྱི་ཚོགས་འདུ་ཧྲག་བསྡུས་ཡོད། དེ་ཚོ་ལ་ཚོགས་འདུ་བྱེད་དུས་སྐབས་སུ་ཨ་ནི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་འཛུལ་བ་ཡིན་པ་ཡིན་ན། ཨ་ནི་ཅིག་རྒྱལ་ཁབ་ག་ས་ག་ལ་སྐུ་ཚབ་བཞག་དགོས་རེད། དེ་ག་ནང་བཞིན་རྒྱལ་ཁབ་ཅིག་ལ་དཀའ་ངལ་འཕྲད་པ་ན་དེ་ལ་ང་ཚོས་པེ་ཤག་སྤྲད་དགོས་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་ག་ས་ག་ལ་ག་ས་ན་དམག་ཅིག་བྱུང་བ་ན་དེ་ལ་འགྲོ་གྲོན་བཏང་དགོས་རེད་ཟེར། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོས་ཀྱི་ནམ་རྒྱུན་ཁྲིམས་སྒྲིག་གཞི་ཅིག་ཡོད་རེད་བ། བྱས་ཙང་དེ་འཁྱེར་དགོས་རེད་ཟེར་ལབ་ཅིག་ཨ་ནི་དེའི་ཐོག་ལ་ཞུ་མཁན་དེ་ཨ་ནི་ག་ཟེར་ན་འདོད་པ་མ་གནང་ཅིག་གནས་ཚུལ་དེ་འདྲ་བྱུང་ཤག་ད་དེའི་རྒྱབ་ལྗོངས་དེ་ལ་སུ་ཡོད་ས་རེད་ཟེར་ན་གོ་མིན་ཏང་གི་ཅིག་ང་ཚོས་ཅིག་ཕེབས་ཏེ་ད་ངན་ཇུས་ཟེར་ན་འདྲ་དེ་འདྲས་བཤམས་ཅིག་ང་ཚོས་མགོ་མ་ཚོས་ཉེ། བྱས་ཙང་འདི་ཚོའི་གནས་ཚུལ་དེ་ཚོ་དང་འབྲེལ་བ་ཤུགས་ཆེ་བོ་ཞིག་འདུག་ད་དེ་ཚོ་ཚང་མ་ལོ་ཡིག་ཆ་དཔང་རྟགས་ཡོད་ཀྱོག་རྐྱང་རེད། ད་ངས་ཡིག་ཆ་དེ་ཇི་བཞིན་གྱི་དེ་ནས་དུས་ཚོད་བཏང་ཡ་རེད་ཞུ་མི་འདུག་ཨ། འོ་བྱས་ཙང་གནད་དོན་འདི་འདྲ་ཐུག་རྗེས་རྒྱལ་ཚོགས་ལ་ང་ཚོ་གི་འཛུགས་ཡས་དེ་ལ་དཀའ་ངལ་འཕྲད་ཤག་ལགས་འོང་ལགས། ལགས་སོ། ད་ཁྱེད་ཀྱིས་ཅིག་བརྗོད་གཞི་འདི་དང་སྒང་ལ་ཅིག་འབུམ་རམས་པའི་དཔྱད་རྩོམ་འབྲི་དགོས་ཡ་གི་ཁྱེད་ཀྱི་རྒྱུ་མཚན་ག་འདྲ་འདྲ་བོ་ཅིག་གཟིགས་པ་ཡིན་ན། ད་འདི་ནང་ནས་དཀར་ཆག་ནང་ནས་མར་ཅིག་བལྟ་ཡོང་དུས་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གི་བར་གྱི་འཐབ་རྩོད་འདི་གི་རྐྱེན་བྱས་བྱས་ནས་ཨ་ནི་ད་ལོ་ཧ་ལམ་17་ལྷག་ཙམ་ཅིག་གི་ནང་ལོགས་ལ་དུས་འཐུས་ཤོར་རྐྱང་རྐྱང་ཅིག་འགྲོ་ཡོད་པའི་གི་དེ་འདྲའི་དང་འབྲེལ་བའི་ཐོག་ལ་ཁྱེད་ཀྱིས་དེ་འདྲ་ཅིག་བྲིས་གནང་འདུག་བ་ལ། ཅིག་མང་ཆེ་བ་ཅིག་ཁྱེད་ཀྱིས་འབུར་ཐོན་བྱེད་ཡ་སྐྱོན་ཆ་གི་ཐོག་ནས་རང་ཡིན་ས་རེད་བསམ་ས་འདྲ་བོ་ཅིག་ད་དངོས་སུ་ང་ཚོས་ལྟ་ཡ་བྱུང་ཡོད་མ་རེད་དེ། ད་དེ་འདྲའི་གི་ཐོག་ནས་ཡང་ཅིག་ང་ཚོས་ལ་བསླབ་བྱ་ལེན་དགོས་ཡ་འདྲ་བོ་ཅིག་ག་རེ་ཡོང་གི་ཡོད་ན། རེད། ད་རྡོ་རྗེ་བདེ་ལགས་བཀའ་གནང་རང་ཐུགས་ཟིན་ཁ་ཐུག་བྱས་ན་ང་ཚོས་ཀྱི་ཅིག་ཕེབས་ཏེ་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གི་ཅིག་གནད་དོན་དང་དེའི་གི་ལོ་17་རིང་ལ་འཐུས་ཤོར་ཀྱང་ཕྱིན་པ་ཟེར་གི་ཅིག་ངའི་གི་བརྗོད་གཞི་ཧོབ་ཏུ་བལྟས་ན་དེ་འདྲ་ཞིག་ཡོད་རེད། ད་ཡིན་པ་ཡིན་ན་ག་རེ་བཤད་དགོས་རེད་ཟེར་ན། ངའི་གི་རྩོམ་ཡིག་དེ་བྲིས་དགོས་དམིགས་ཡུལ་དེ་ག་རེ་རེད་ཟེར་ན། ནམ་ཞག་རྒྱུན་དུ་ང་ཚོས་ཀྱི་ད་བོད་ཤོར་ཡས་དེ་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གཉིས་ཀྱི་ཅིག་ནང་ཁུལ་མ་འཆམ་པ་རེད་ཟེར་དང་། དེ་ག་ནང་བཞིན་སྐུ་དྲག་དེ་ཚོས་རྦད་དེ་ཅིག་ཟ་རྒྱག་སྤྱོད་གསུམ་བྱས་བྱས་བསྡད་རེད་ཟེར་དང་། དེ་ག་ནང་བཞིན་གྱི་ག་རེ་ཟེར་ན། བོད་ཀྱི་བླ་དཔོན་དེ་ཚོས་ཀྱི་རྦད་དེ་ག་ཟེར་ན་ནང་ཁུལ་དཔེ་བཤད་ན་ང་ཚོའི་བཀྲ་ཤིས་ལྷུན་པོ་དང་བོད་གཞུང་བར་ཅིག་བྱས་རེད་ཟེར། འགལ་ཟླ་ཤོར་རེད་ཟེར། དེ་འདྲས་ཀྱང་ཅིག་ང་ཚོས་བཤད་དེ་མ་གཏོགས་དངོས་གནས་ཀྱི་གནས་ཚུལ་ག་རེ་བྱུང་འདུག་ཟེར་དེ་ང་ཚོས་ཏོག་ཙམ་ཅིག་བཤད་མཁན་ལོ་ཞིག་ཉུང་ཉུང་རེད་འདུག་ཨ། ངོ་ཁ་ཡམ་གྱི་ང་ཚོའི་གནད་དོན་ལོ་ཞིག་བྱས་ཙང་ད་དེ་བྱེད་དུས་སྐབས་སུ་ང་རང་ཚོ་ནང་ཁུལ་ཅིག་མ་འགྲིག་པ་རྐྱང་བཤད་བསྡད་མཁན་བཟོ་འདྲ་མི་འདུག་དེ་དངོས་གནས་ང་ཚོ་མ་འགྲིག་པ་བཟོ་མཁན་སུ་རེད་ཟེར་དེ་ཅིག་ང་ཚོས་ར་ལུག་འཕྲོད་ཀྱི་མི་འདུག་ཨ། བྱས་ཙང་ངས་ཀྱི་དེ་ལེམ་འདིའི་ནང་ལ་ང་ཚོ་དངོས་གནས་ཀྱི་ཅིག་ཁ་ཡམ་ལ་ང་ཚོ་མ་འགྲིག་པ་བཟོ་མཁན་དེ་ང་ཚོ་མ་ཡིན་པ་ང་ཚོའི་རྒྱབ་ལོགས་ལ་ཡོད་རྒྱུ་གི་ད་ག་ཟེར་ན་ཉེ་འབྲེལ་རྒྱལ་ཁབ་དཔེ་བཞག་ན་གོ་མིན་ཏང་། དེ་ག་ནང་བཞིན་གྱི་དབྱིན་ཇི། འོ་ད་འདི་ཚོས་ཀྱི་ཕར་ཚུར་མང་པོ་ཅིག་དཀྲུགས། ཨ་ནི་ཅིག་དཀྲུག་ཤིང་བརྒྱབ། རྒྱུ་དངོས་ག་རེ་ཟེར་ན་དེ་འདྲ་པེ་ཤག་དེ་འདྲ་སྤྲད་ཅིག་ང་ཚོས་ཀྱི་ད་ཅིག་མི་མང་པོ་ཞིག་བློས་གཏོང་སྤྲད། ཨ་ནི་ང་ཚོ་ནང་ཁུལ་མ་འདུས་པ་བཟོ་དགོས་འདུག་བ། བྱས་ཙང་འདིའི་གི་གནད་དོན་དེ་ང་ཚོས་ཅིག་གསལ་བོ་ཞིག་བཟོ་ཐུབ་པ་ཡིན་ན། ངས་ཀྱི་དེའི་སྔོན་ལ་ཤེས་རིག་ལས་ཁུངས་ཀྱི་བརྗོད་གཞི་དང་འབྲེལ་བའི་ཐོག་ལ་པཎ་ཆེན་སྐུ་ཕྲེང་དགུ་པ་དང་གཞུང་ལས་དོན་རྐྱེན་ཟེར་ཅིག་ཞིབ་འཇུག་བྱས་ཡིན། བྱས་ཙང་དེ་ཤེས་རིག་གི་ལས་འཆར་ཅིག་སྔོན་མ་ཅིག་རེད། རིགས་གཅིག་རྐང་འཛིན་གྱི་ལས་འཆར་ཅིག་བྱས་ཙང་འདིའི་གནད་དོན་དེ་ནི་ངས་ལ་དེ་ར་སྤྲོད་གསལ་བོ་འཕྲོད་ཟེར་བ། ད་ངས་ཀྱི་དེའི་གི་རྗེས་ལ་ད་སྤྱི་ལོ་1900་ནས་37་བར་དུ་དེ་རེད། ད་1934་ནས་54་བར་ལ་ཅིག་བལྟས་པ་ན་ཕལ་ཆེར་ང་ཚོས་ཀྱི་ལོ་ན་འདིའི་ནང་ལ་དང་ཕྱི་ལོགས་ཀྱི་མིས་དཀྲུག་ཤིང་ཞེ་པོ་ཅིག་བརྒྱབ་ཡོད་ཀྱི་རེད་བསམ་ས། བྱས་ཙང་དེ་ལྟ་ཡོང་དུས་ཏག་ཏག་འདི་འདྲས་ཅིག་དཔེ་བཤད་ན་ང་ཚོས་ཀྱི་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གི་འགལ་རྩོད་དེའི་ཁྲོད་ནས་རྭ་སྒྲེང་རིན་པོ་ཆེ་སྐུ་ངལ་ཞེ་པོ་འཕྲད་དེ་གོ་མིན་ཏང་གིས་བཟོས་འདུག་བ། དངོས་གནས་རྭ་སྒྲེང་རིན་པོ་ཆེ་འདུག་སེ་བཞུགས་དུས་སྐབས་སུ་བཞུགས་དུ་མ་བཅུག་དངོས་གནས་ཀྱི་རྭ་སྒྲེང་རིན་པོ་ཆེ་པའི་ཕྱག་ལས་ཅིག་གནང་སྟེ་ཅིག་ག་ཟེར་ན་ད་ཅིག་ཚུར་སྲིད་དབང་རང་འཇགས་སུ་རག་ཐབས་བྱེད་ཐོག་ལ་ཡང་ཕྱག་ལས་ཅིག་གནང་ཡོང་དུས་སྐབས་སུ་དངོས་གནས་ཀྱི་འགག་རྩ་ལ་ཐུག་ཡོང་དུས་སྐབས་སུ་རྒྱབ་སྐྱོར་མ་བྱས་ཅིག་པ་ཨ་ནི་བློས་གཏོང་བྱས་ཀྱི་གནས་སྟངས་དེ་འདྲ་ཆགས་འདུག་བ། བྱས་ཙང་དེ་ཚང་མ་ལ་མདོར་བསྡུས་ནས་བཤད་ན་སྐུ་ངལ་དེ་འདྲ་འཕྲད་དེ་གོ་མིན་ཏང་གིས་རང་གིས་བཟོས་པ་དེ་ངས་དེ་ལ་ར་སྤྲོད་གསལ་པོ་བྱས་ཡོད། ད་དེ་ག་རེ་ཟེར་ན་གོ་མིན་ཏང་ཁོ་རང་ཚོའི་ཡིག་ཆ་རང་ནས་ད་སྔོན་མ་ཡིན་ན་ཡིག་ཆ་དེ་ཚོ་ང་ཚོ་རག་གི་ཡོད་མ་རེད། དེ་ཤ་གོ་མིན་ཏང་ཡིག་ཆ་མང་པོ་ཅིག་ཐའེ་ཝན་ནས་རག་འགྲོ་གི་འདུག་ཐའེ་ཝན་ནས་རག་རྒྱུ་དེ་ཚོ་ཡིག་ཆ་ཨ་མ་རང་རེད་འདུག་ང་ཚོ་གི་གཞུང་འབྲེལ་གྱི་ཡིག་ཆ་རང་། བྱས་ཙང་གནད་དོན་འདི་ཚོའི་ཐོག་ནས་བལྟས་པ་ཡིན་ན་ད་དེ་ག་ནང་བཞིན་གྱི་ང་ཚོ་གི་དབྱིན་ཇི་ལ་ག་རེ་ཟེར་ན་ཁོ་ཚོ་ག་རེ་ཟེར་ན་ཅིག་རེད་ས་ཆེ་སྟག་བྲག་ལགས་སོ། རྒྱལ་གོང་མ་ར་ད་རྭ་སྒྲེང་རྒྱལ་སྲིད་ཟེར་སོ་ར་འདི་ཚོ་ཚང་མ་ལོ་གོ་མིན་ཏང་བཟོས་རྒྱུ་ཡིན་པ་སོང་ཙང་ད་སླད་ཕྱིན་ཆད་ང་ཚོས་དེ་དུས་ང་ཚོའི་གནས་བབ་ལ་ཡིན་པ་ན་རེད། ཕྱི་ལོགས་ནས་ང་ཚོས་གཟབ་གཟབ་མ་བྱས་ན་ང་ཚོའི་ཁ་གཏད་ལ་ང་ཚོས་གཏོར་བཤིག་བཏང་མཁན་ལ་གོ་སྐབས་སྤྲད་རྒྱུ་མི་འདུག་ཟེར་གི་ཅིག་ང་ཚོ་སྔོན་མ་དེ་འདྲ་བྱས་ནས་ཤོར་བཞག་ཟེར་གི་དེ་བསླབ་བྱ་ཞིག་རག་ཐུབ་ན་བསམ་ས་ལགས་ལ། ལགས་སོ་ལགས་སོ། ཁྱེད་ཀྱིས་ད་ཉམས་ཞིབ་ཀྱི་རྒྱུ་ཆ་དེ་ཚོ་ད་དངོས་ནས་ཅིག་ཡང་ཅིག་ཡིག་ཆ་དང་དེབ་དང་དེ་ཚོ་ནང་ལ་རང་ཡོད་པ་དེ་འདྲའི་ཐོག་ནས་རང་མ་གཏོགས་ཅིག་དངོས་སུ་སོ་སོ་ཡུལ་དེ་དང་ས་གནས་དངོས་སུ་ལ་འགྲོ་ནས་ཉམས་ཞིབ་བྱེད་ཡ་གི་དེ་འདྲའི་གི་གོ་སྐབས་ཡོང་མ་རེད་བ་ལ། ཁྱེད་ཀྱི་རྒྱུ་ཆ་ཉམས་ཞིབ་ཀྱི་རྒྱུ་ཆ་དེ་ནང་ལོགས་ལ་ཅིག་ཡང་དེ་དངོས་ལ་ཁྱོན་ནས་མ་ཐོན་པ་དེ་འདྲ་ཡོད་རེད་པས། ལ་དེ་མང་པོ་ཞེ་པོ་ཡོད། ད་ངས་དེ་ན་རྩལ་སུ་སྟོན་ཅིག་དང་དཀའ་ལས་རྒྱག་ཡས་གཙོ་བོ་ད་ངས་ཀྱི་བློ་ཁོག་སྐྱེད་ཅིག་བཤད་ཡས་ལུགས་སྲོལ་དེ་ངས་གཙོ་བོ་རྒྱུ་ཆ་དེ་ཚོར་ཐུག་བསྡད་ཡོད། རྒྱུ་ཆ་དེ་ག་རེ་རེད་ཟེར་ན་ངས་ཀྱི་དེའི་ནང་ལ་གཅིག་ག་རེ་ཟེར་ན་རྒྱུ་ཆ་རིགས་གཅིག་དེ་འདྲ་རྒྱ་ནག་གི་ད་གོ་མིན་ཏང་གི་དུས་སྐབས་ཀྱི་སྐབས་སུ་གཅིག་བོད་ནང་ལ་བསྡད་མཁན་གྱི་ད་ཤོག་ཁག་རིགས་ཁ་ཤས་ཡོད་རེད། གོ་མིན་ཏང་དོན་གཅོད་ལབ་མཁན་ཡོད་རེད། གོ་མིན་ཏང་གི་གསང་བའི་གི་ཅིག་དམག་དོན་ཁྲུའུ་གི་གསང་བའི་གི་སོ་པ་ཞེ་པོ་ཡོད་རེད། དེ་ཚོས་གི་རྒྱ་ནག་གོ་མིན་ཏང་རང་ལ་མར་བཏང་རྒྱུ་གི་ཡིག་ཆ་དེ་ཚང་མ་ལོ་ཅང་ཀའེ་ཤེག་ཐའེ་ཝན་ལ་སླེབས་ཡོང་དུས་སྐབས་སུ་ཁོས་ཕར་མཉམ་དུ་འཁྱེར་འདུག་བ། བྱས་ཙང་འདི་གི་ཡིག་ཆ་དེ་ད་ལྟ་བར་དུ་སྔོག་རྙེད་རག་མི་འདུག་བ། བྱས་ཙང་འདི་ཚོ་ངས་ཅིག་སྔོག་བཤེར་བཏང་བྱས་གནས་ཚུལ་མང་པོ་བོད་ཡིག་གི་ཡིག་ཆ་ཡང་མང་པོ་ཞེ་པོ་འདུག་བ། དེའི་ནང་ལ། དེ་ག་ནང་བཞིན་གྱི་ རྒྱ་གར་དབྱིན་ཇིའི་གཞུང་གི་ཡིག་ཆ་བྷི་ཊིཤ་ཨིན་ཌི་ཡ་གི་ཌོ་ཀུ་མེན་ཊི་མང་པོ་ཅིག་ང་ཚོའི་གི་ལྡི་ལི་ལ་འདུག་བ། བྱས་ཙང་འདིའི་གི་ཡིག་ཆ་དེ་ད་ལྟ་ང་རང་ཚོ་བོད་པས་སྔོག་གཉེར་རག་མི་འདུག་ཨ་ནི་ཕྱི་ལོགས་ཀྱི་མི་ཡང་མེལ་ཝིན་གོལ་སི་ཊེན་ལགས་ཀྱིས་བལྟས་བལྟས་སྔོག་གནང་ཡོད། ཡིན་ན་ཆ་ཚང་ཅིག་སྔོག་ཐུབ་མི་འདུག་སྐབས་དེ་དུས་ཡིག་ཆ་དེ་མར་ཁྱབ་བསྒྲགས་བྱེད་རྒྱུ་རེད་འདུག་ཨ། གོལ་སི་ཊེན་གྱིས་བོད་ཀྱི་ཉེ་རབས་ལོ་རྒྱུས་བྲིས་ཡོང་དུས་སྐབས་སུ་ཡིག་ཆ་མང་པོ་ཁྱབ་བསྒྲགས་བྱེད་རྒྱུ་རག་མི་འདུག་བྱས་ཙང་འདིའི་གནས་ཚུལ་དེ་གཅིག་རེད། གསུམ་ནས་ང་རང་ཚོ་བོད་རང་གི་ཅིག་ཡིག་ཆ། སྐབས་དེ་དུས་གཞུང་གི་ཡིག་ཆ་དེ་འདྲ་མང་པོ་ཞེ་པོ་ཅིག་ང་ལ་རག་སོང་། ད་དེ་ཚོ་གྲས་ཡིག་ཆ་དེ་ཚོ་གསུམ་ཆ་ལོ་ད་ལྟ་བར་དུ་བེད་སྤྱོད་བཏང་མི་འདུག་དེ་ག་འདིའི་སྒང་ལ་མེལ་ཝིན་གོལ་སི་ཊེན་ལགས་ཀྱིས་སྔོན་མ་གི་ང་ཚོའི་གི་སྡེ་པ་གཞུང་གི་སྐུ་དྲག་མང་པོ་ཅིག་ལ་བཅར་འདྲི་བྱས་ཆོག་ཅིག་དེ་འདྲ་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ནས་དེ་འདྲ་ང་ཚོ་ཉན་ཡ་རག་གི་འདུག་བ། བྱས་ཙང་འདི་ད་དེའི་གོང་ལ་ང་ཚོ་ཡིག་ཆ་ཐོན་བཞག་ཆོག་ཟེར་ན་འདྲ་སྐད་ཆ་ཉན་རྒྱུ་ཅིག་རེད། ཨ་ནི་ང་ཚོའི་རྒྱུ་ཆ་བདམས་སྒྲིག་དང་ངག་རྒྱུན་ལོ་རྒྱུས་འདི་ཚོ་ལ་ཡོད་པ་ལོ་བྱས། ད་དེ་ཚོ་གཅིག་གོ་གནས་ལས་རིགས་ལོ་གཅིག་རེད། ད་དངོས་གནས་ཀྱི་གཞུང་འབྲེལ་གྱི་ཡིག་ཆ་རང་དེ་ངས་ཀྱི་དབྱིན་ཇི་གི་ག་རེ་ཟེར་ན་བྷི་ཊི་ཤི་གི་ཌོ་ཀུ་མེན་ཊི་དང་ཨ་ནི་གོ་མིན་ཏང་གི་ཡིག་ཆ་དེ་ཚོའི་ནང་ལ་བོད་ཀྱི་ཡིག་ཚགས་དེ་ནང་ལ་བོད་པས་ང་ཚོ་དཔེ་བཞག་ན་ང་ཚོའི་གི་རྭ་སྒྲེང་རིན་པོ་ཆེ་མར་བཏང་གནང་རྒྱུ་རེད། དེ་ག་ནང་བཞིན་བོད་གཞུང་གིས་མར་བཏང་གནང་རྒྱུ་རེད། ཁོ་ཚོས་ཡར་བཏང་གནང་རྒྱུ་བོད་ཡིག་གི་ཡིག་ཆ་འདུག་ལ། གོ་མིན་ཏང་ཁོ་རང་ཚོའི་རྒྱ་ཡིག་ཡིག་ཆ་ཡང་མང་པོ་ཞིག་ཡོད། ད་དེ་ཚོ་ཅིག་ང་ཚོས་སྔོག་ཅིག་བལྟས་པ་ཡིན་ན་ཨ་ནི་གཞི་ནས་ལྟད་མོ་དང་མ་སོང་ན་ཨ་ཁ། འདི་འདི་འདྲ་བྱས་ཤག་འདི་འདི་འདྲ་འདི་ཡང་འགྲིག་མི་འདུག་བ་ཟེར་གྱི་གནད་དོན་མང་པོ་ཨ་ལས་འདི་དང་དངོས་གནས་འགྲིག་འདུག་བ་ཟེར་གྱི་ཡང་ང་ཚོ་སྤོབས་པ་སྐྱེ་གཞི་གི་གནས་ཚུལ་ཡང་མང་པོ་ཞིག་འདི་འདྲ་རག་ཡོང་གི་འདུག་བ། ད་དེ་ཚོ་ངའི་གི་བརྗོད་གཞི་གཙོ་བོ་དེ་རྒྱུ་ཆ་གཙོ་བོ་དེ་ཡིན་ལགས་ལགས། ལགས་སོ། ཁྱེད་ཀྱིས་ད་དཔྱད་རྩོམ་འདི་ནི་ཅིག་ད་མགྱོགས་པོ་ཅིག་ཕལ་ཆེར་སྟོན་མདོག་ཁ་པོ་རེད། དེབ་དང་ངོ་བོ་གི་ཐོག་ནས་ཅིག་མར་པར་སྐྲུན་བྱེད་ཀྱི་ཡོད་ཀྱི་རེད། ཁྱེད་ཀྱིས་འདི་ད་ཅིག་ཕན་ཐོགས་ཤོས་འདྲ་པོ་ཅིག་སུ་ལ་ཡོང་གི་རེད། ཆབ་སྲིད་མི་སྣ་དེ་ཚོ་ལ་ཡོང་གི་རེད་པས། ཡང་ལོ་རྒྱུས་སྦྱང་མཁན་དེ་ཚོ་ལ་ཡོང་གི་རེད། ཡང་ཉམས་ཞིབ་པ་ཚོ་ལ་ཡོང་གི་རེད་པས། ཅིག་བྱས་ན་ཡང་ཅིག་བོད་པ་ཚང་མ་ལ་ད་ཅིག་ཡང་ཅིག་ངེས་པར་དུ་ཀློག་དགོས་ཡ་གི་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་གནད་འགག་གི་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་ཀྱི་རེད། ཁྱེད་ཀྱིས་གཟིགས་པ་ན་སུ་ལ་ཕན་ཐོགས་ཆེ་ཤོས་འདྲ་བོ་ཞིག་ཡོང་ས་ཡོད། ངས་དེ་ང་རང་གི་དམིགས་ཡུལ་བཅངས་ས་ཁོ་རང་ང་ཚོའི་བོད་པ་མི་མང་ཁྱོན་ཡོངས་ཁོ་རང་གིས་ཅིག་བོད་པའི་གི་ལོ་རྒྱུས་ཀྱི་གནད་དོན་ཤེས་དགོས་དེའི་ཐོག་ལ་དཔེ་ཆ་བཞག་ན། སྔོན་མ་ཟམ་གདོང་རིན་པོ་ཆེའི་བཀའ་བཞིན་ནང་ལ་5་དང་50་ལས་6་དང་60་གལ་ཆེ་གི་རེད་གསུང་ཡས་བྱས་པ། བྱས་ཙང་ངས་ཀྱི་དེ་མ་འོངས་པའི་གི་ང་ཚོའི་གི་བོད་མི་རིགས་དེ་རྡོག་རྩ་གཅིག་སྒྲིལ་འགྲོ་དགོས་ཡ་དང་ང་ཚོའི་གི་ཁ་གཏད་ཀྱི་གཏོར་བཤིག་མ་འགྲོ་ཡ་འགྲོ་དགོས་ཡ། ཅིག་དངོས་གནས་ཀྱི་ཅིག་རང་དབང་སླར་གསོ་ལ་བྱེད་དགོས་ཡ་ན་ལོ་རྒྱུས་ལ་ནི་དེ་འདས་པ་ལ་ག་རེ་ཟེར་ན་ཅིག་ཉམས་ཞིབ་བྱས་རྗེས་འདས་པའི་གི་ནོར་འཁྲུལ་ག་རེ་བྱུང་འདུག་དེ་རྒྱུ་དང་རྐྱེན་ག་ལ་ཐུག་འདུག་འདས་པ་ལ་ལེགས་ཆ་ག་རེ་བྱུང་འདུག་དེ་རྒྱུ་དང་རྐྱེན་ག་ལ་འཛོམས་འདུག་ཟེར་དེ་ལ་དབྱེ་ཞིབ་བྱས་ནས་མ་འོངས་པ་གོམ་པ་སྤོ་ཡ་དེ་རེད་བ། བྱས་ཙང་དུས་སྐབས་འདིའི་སྐབས་སུ་ང་ཚོའི་གི་འཁྲུག་པོ་ཞེ་པོ་ཡོད་རེད། ང་ཚོའི་སྤྱི་ཚོགས་ཁོ་རང་ཤོག་ཁག་བཟོ་འདྲ་ཅིག་རྭ་སྒྲེང་རིན་པོ་ཆེའི་ཤོག་ཁག་ཟེར་དང་སྟག་བྲག་རིན་པོ་ཆེའི་ཤོག་ཁག་ཟེར་དང་རྒྱ་ནག་ལ་ཕྱོགས་པའི་ཤོག་ཁག་ཟེར་དང་དབྱིན་ཇི་ལ་ཕྱོགས་པའི་ཤོག་ཁག་ཟེར་བཟོ་འདྲ་དང་གསར་བརྗེ་ལ་དགའ་བ་ཟེར་དང་རྙིང་ཞེན་ལ་དགའ་བ་ཟེར་དེ་འདི་འདྲས་ཀྱི་རིགས་མང་པོ་ཡོད་རེད་དེ། ཡིན་ནའང་ད་དེ་ཚོ་སུས་བསྒྲུབས་འདུག་དེ་འདྲ་བཟོ་མཁན་དེ་སུ་རེད། དེ་འགལ་ཟླ་སྦྱར་མཁན་དེ་སུ་རེད། དངོས་གནས་བོད་མི་མང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་བརྗོད་ར། དུས་སྐབས་དུས་སྐབས་སུ་བོད་མི་མང་ལ་རང་བཙན་རྒྱུན་གནས་དགོས་ཀྱི་རེད། དངོས་གནས་དྲང་གནས། དེ་འདྲ་ང་ཚོ་བོད་མི་མང་ལ་ག་རེ་ཟེར་ན་རང་བཙན་སླར་གསོ་དགོས་ཀྱི་ཡོད་རེད། ཡིན་ནའང་དེ་སྒྲུབ་ཏུ་མ་བཅུག་མཁན་སུ་རེད་ཟེར་ན་ང་ཚོའི་གི་ཁ་གཏད་ཀྱི་དགྲ་བོ་དེ་ཚོ་རེད། དེ་ཚོས་ང་ཚོའི་སེམས་ལ་ཚུར་ཅིག་དཀྲུག་ཤིང་བཏང་གི་འདུག་ད་དེ་མི་མང་ཧ་གོ་བ་ཡིན་ན། ད་དེ་ལོ་རྒྱུས་ཉམས་ཞིབ་པ་ཙམ་གྱི་གནད་དོན་མ་རེད་ལ་ཆབ་སྲིད་པའི་གནད་དོན་ཙམ་ཡང་མ་རེད། བོད་མི་མང་ཁོ་རང་གི་བོད་པའི་གི་ལོ་རྒྱུས་དང་བོད་པའི་གི་འདས་པའི་གནས་ཚུལ་དེ་ལ་ཞན་ཆ་ག་རེ་ལྷག་འདུག་ང་ཚོ་ལ་དཀའ་ངལ་འཕྲད་མཁན་སུ་རེད། དེ་ར་འཕྲོད་པ་བྱས་ནས་ང་ཚོ་གཅིག་སྒྲིལ་གྱི་ལམ་ལ་ག་འདྲ་ཞིག་འགྲོ་དགོས་འདུག་ང་ཚོས་གཟབ་གཟབ་ག་རེ་བྱེད་དགོས་འདུག་ཟེར་དེ་བསླབ་བྱ་སྤྲད་ངས་ཀྱི་དམིགས་ཡུལ་གཙོ་བོ་དེ་ངས་མི་མང་ལ་དམིགས་ཡོད་ལ། ང་ཚོས་ཀློག་པ་པོ་ཟེར་དགོས་རེད། མི་མང་ཞུ་དགོས་རེད། དེ་ལ་ལའང་ལ། ལགས་སོ་ལགས། ད་ཁྱེད་ཀྱི་ཉམས་ཞིབ་ཀྱི་ཐོག་ལ་དེ་འདྲ་ཅིག་ཚང་མ་ཅིག་གསལ་གསལ་ཏིང་ཏིང་ཅིག་མཁྱེན་གྱི་ཡོད་རེད། ལོ་རྒྱུས་ནང་ག་རེ་བྱུང་པ་དེ་གཟབ་གཟབ་མ་བྱས་པ་ཡིན་ན། འཐུས་ཤོར་ག་རེ་ཕྱིན་པ་དེ་གཟབ་གཟབ་མ་བྱས་པ་ཡིན་ན། ཡང་བསྐྱར་འཐུས་ཤོར་འགྲོ་ཡ། ད་ལྟའི་ཆབ་སྲིད་ཀྱི་གནས་བབ་དང་གནས་སྟངས་དེ་འདྲའི་ཐོག་ལ་བལྟས་པ་ཡིན་ན། ལོ་རྒྱུས་དེ་ཡང་བསྐྱར་བསྐྱར་དུ་དེ་འདྲ་ཅིག་བསྐྱར་ཟློས་ཡོང་ཡ་གི་ཉེན་ཁ་འདྲ་པོ་ཅིག་གཟིགས་ཀྱི་འདུག་ཨེ། ལ་དེ་ག་རང་ད་ལྟ་ང་ཚོས་ཀྱི་བོད་པའི་སྤྱི་ཚོགས་ཀྱི་གནས་བབ་དེ་ངས་དེ་རྒྱལ་བ་སྐུ་ཕྲེང་13པའི་གི་ཆབ་སྲིད་ཐུགས་འགན་བཞེས་པའི་མཇུག་དེར་བ་34ནས་རེད། རྒྱལ་བ་རིན་པོ་ཆེ་མྱ་ངན་ལས་འདས་མ་འདས་ཀྱི་གནད་དོན། མྱ་ངན་ལས་འདས་པའི་གནད་དོན་དེ་ནི་རེད། དེ་ནས་བྱས་རྗེས་རྒྱལ་བ་སྐུ་ཕྲེང་14པའི་ཆབ་སྲིད་ཐུགས་འགན་མ་བཞེས་བར་གྱི་གནས་ཚུལ་དེ་རེད། བྱས་ཙང་མཚམས་མཚམས་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་ཚོ་ད་རྒྱལ་བ་སྐུ་ཕྲེང་13པའི་གི་ཅིག་སྐབས་དེ་དུས་ཀྱི་ཆུ་སྤྲེལ་ཞལ་གདམས་དེ་བཞག་གནང་ཡས་དེ། ཨ་ནི་ཕྱིས་ལ་ག་རེ་ཟེར་ན་ད་ཅིག་མཇུག་སྐྱོང་ལོ་ཡག་པོ་བྱེད་མ་འདུག་པས། ང་ཚོའི་གི་གནས་བབ་དེ་དཔེ་བཞག་ན་34བར་དུ་བོད་ལ་རྙོག་དྲ་ཁྱོན་ནས་ཡོད་མ་རེད། སུ་གུ་ཅིག་གིས་བོད་དངོས་གནས་དྲང་གནས་ཀྱི་དཔེ་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་དཔེ་དེ་རྩོད་མེད་ཡོངས་གྲགས་རེད་བ། ད་འདིའི་གི་རྗེས་ལ་ནི་ང་ཚོ་ལ་མུ་མཐུད་ཅིག་དཀའ་ངལ་མང་པོ་འཕྲད་ཡས་ཅིག་ལྷག་བསྡད་རེད་བ། བྱས་ཙང་འདིའི་གི་གནས་ཚུལ་དེ་ཅིག་ང་ཚོ་ཚུར་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཇི་བཞིན་མ་ཕྱིན་པ་གནས་ཚུལ་དེ་ཚུར་ཡོང་ཡས་ལ་ཉེན་ཁ་འདུག་བསམ་བསམ་བྱས། ད་དེ་ངས་ཀྱི་དམིགས་ཡུལ་གཙོ་བོ་དེ་སྔོན་འགོག་དང་མ་སོང་ན་བྱེད་ཡས་ཀྱི་ཆེད་དུ་འདུག་སེ་མ་ཞིབ་འཇུག་བྱས་རྗེས། གསལ་བོ་ལ་བཟོ་དགོས་པ་རེད་ལབ་པ་ལ། ལགས་སོ། ང་ཚོས་དེ་སྔོན་མ་དཀའ་ངལ་དེ་འདྲ་འཕྲད་བཞག་དེ་འདྲ་ང་ཚོ་གཟབ་གཟབ་བྱེད་དགོས་འདུག་ཨ་ཟེར་ལབ་པ་ལ། ལགས་སོ། ཁྱེད་ཀྱི་དཔྱད་རྩོམ་དེ་ག་དུས་མི་མང་ལ་བཀྲམ་གི་ཡོད་རེད། ག་དུས་ལྟ་ཐུབ་ཀྱི་རེད་མི་མང་ཚོ་གི་ལྟ་འོང་། རེད། ད་དེ་ཅིག་Bangalore University གི་ཁོང་རང་ཚོ་གི་མེན་དང་པོ་དེ་ལ་ཅིག་ཆོག་མཆན་ཞུ་དགོས་འདུག་བ། ཁོང་རང་ཚོ་གི་པར་སྐྲུན་དེ་Bangalore University ལ་ཡོད་དང་ཏཱ་ལའི་བླ་མ་མཐོ་སློབ་ལ་ཡོད་དེ་ཅིག་ང་གསལ་བོ་རེད་ཟེར་ཧ་གོ་མ་སོང་། གཙོ་ཆེ་ཤོས་ཁོང་གཉིས་ལ་ཅིག་འབྲེལ་བ་འདུག་ཨ་ནི་ཁོང་ཚོ་གིས་པར་གྱི་ཡོད་ན་ནི་པར་ཡས་ཀྱི་ཅིག་དགོངས་པ་བཞེས་གནང་གི་འདུག་པར་གྱི་གསུང་གི་འདུག་དེ་བྱས་ན་གང་ཚེ་ད་ལོ་རྗེས་མ་ཚོ་ཞིག་ང་ཚོས་ག་ཚོད་ན་པར་ཐུབ་ཡས་ཀྱི་ཅིག་འབད་བརྩོན་དང་དམིགས་ཡུལ་ལུགས་དེ་འདྲ་ཅིག་བཅང་གི་འདུག་བྱས་ཙང་དེ་བྱེད་དུས་སུ་ད་ལོ་རྗེས་མ་ཚོ་ཅིག་ཕལ་ཆེར་གཟིགས་ཐུབ་མོ་ང་བསམ་བསམ་ལ་ཅིག་ལབ་ལ། ལགས་སོ། ས་རཱ་བོད་ཀྱི་མཐོ་རིམ་སློབ་ཁང་གི་ལོ་རྒྱུས་དགེ་རྒན་ཆེན་མོ་ཨ་ནི་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་།